རྣམ་པ་ཚོ་ལ་བཀྲ་ཤིས་བདེ་ལེགས། ད་རྒྱུན་རིང་པོ་ཅིག་ཕྱིན་སོང་ཨ། ཨ་ནི་འདི་བར་དུ་དེ་ལ་ནི་བི་ཌི་ཡོ་དེ་འདྲ་ཅིག་སྤེལ་རག་མ་སོང་། དེ་ག་ང་རང་ལ་སློབ་སྦྱོང་དང་འབྲེལ་བ་ཡོད་སྐྱོ་དང་ད་དེ་འདྲའི་གི་མང་པོ་ཅིག་ནི་བི་ཌི་ཡོ་ཅིག་ནམ་རྒྱུན་ངས་ཅིག་བཟོ་བསྡད་ཀྱི་ཡོད་རེད། རྣམ་པ་ཚོ་གི་མཁྱེན་གསལ་རེད། དེ་ནས་ངས་བི་ཌི་ཡོ་ཨབ་ལོཌ་བྱས་དུས་ཚོད་དེ་ག་དུས་རེད་ལབ་པ་ན་མང་ཆེ་རེད། ད་ཨ་ནི་དུས་ཚོད་གཏན་འབེབས་ཅིག་བཟོ་བཞག་ཡོད་རེད། མན་ཌེ་ཡང་ན་གཟའ་ཟླ་བ་ཡོད་རོ། གཟའ་ཟླ་བ་ལ་མ་གཏོགས་ངས་རྩ་བ་ཉིད་ནས་ཨབ་ལོཌ་བྱེད་ཀྱི་ཡོད་མ་རེད། ག་རེ་ལབ་ན་གཟའ་ཟླ་བ་ལ་ང་ཚོ་གི་གུང་སེང་འདྲ་བོ་ཞིག་བརྩི་གི་ཡོད་རེད། སོང་ཙང་གཟའ་ཟླ་བ་ལ་གུང་སེང་ཡིན་པ་སོང་ཙང་གུང་སེང་ལ་མ་གཏོགས་ངས་དེ་འདྲ་གི་བི་ཌི་ཡོ་ཨབ་ལོཌ་བྱེད་ཡ་དང་དེ་འདྲ་རྩ་བ་ནས་ཡོད་མ་རེད། སོང་ཙང་གཟའ་ཟླ་བ་གང་ཡིན་པ་དེ་ལ་མན་ཌེ་གང་ཡིན་པ་དེ་ལ་དེ་ནས་ངས་བི་ཌི་ཡོ་ཨབ་ལོཌ་བྱེད་ཀྱི་ཡོད། འོ་དེ་ག་རེ་ཡིན་ན་རྣམ་པ་ཚོ་གི་ནི་ད་མན་ཌེ་ལ་ནི་རྣམ་པ་ཚོ་གི་དེ་ནི་ཡང་ཡོད་མཁན་ཉིན་གུང་ག་དུས་ཡིན་ན་དེ་འདྲ་ཅིག་ལ་སླེབས་སྲིད་ཀྱི་རེད། འོ་ད་དེ་འདྲ་ཅིག་ཞུ་བ་ཡིན། གཙོ་བོ་གཙོ་བོ་དེ་རིང་འདི་ནང་ལ་རོ། ད་སློབ་སྦྱོང་དང་འབྲེལ་བ་ཡོད་སྐྱོ་དང་མང་པོ་ཅིག་དེ་འདྲའི་ཕུལ་ཡ་ཡོད། དེ་ནས་ལས་ཀ་དང་དེ་འདྲའི་རྐྱེན་པས་རྒྱུན་རིང་པོ་ཅིག་ཕུལ་ཡ་རག་མ་སོང་། ཨ་ནི་ཆ་ཚང་ལ་ཨ་ནི་དགོངས་འགལ་མེད་པ་ཞུ་ཡ་ཡིན། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ཨ་ནི་རྗེས་ལ་ཡང་མུ་མཐུད་ནས་མཇལ་གོ།